ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149 བོད་ཟླ་12པའི་ཚེས་19དང་སྤྱི་ལོ་2023ལོའི་སྤྱི་ཟླ་2པའི་ཚེས་9རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནང་གི་སྲིད་དོན་ཚོགས་པ་གཉིས་ཆ་ནས་ཡིན་པའི་འཐུས་མི་བཞི་ཡིས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་བཏོན་གནང་སྟེ། རྒྱ་ནག་གཞུང་ལ་གང་མགྱོགས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་ཞི་བའི་གྲོས་མོལ་བརྒྱུད་ནས་བོད་དོན་ཐག་གཅོད་བྱེད་དགོས་པའི་འབོད་སྐུལ་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་འགན་འཛིན་མའི་ཁལ་མ་ཁའོ་དང་གྲོས་ཚོགས་འོག་མའི་འཐུས་མི་ཇིམ་མ་གྷར་ཝིན། དེ་བཞིན་གྲོས་ཚོགས་གོང་མའི་འཐུས་མི་ཐཱད་ཡང་དང་ཇེཕ་མར་ཁ་ལི་རྣམ་པ་བཞི་ནས་མཉམ་འབྲེལ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་བཏོན་གནང་ཡོད་པ་དང་། མའི་ཁལ་མ་ཁའོ་གཞུང་ལས་ཁང་གིས་ཁ་སང་ཚེས་8ཉིན་གོང་ཞུས་ཁྲིམས་འཆར་དེ་ལས་ཨ་རིའི་གཞུང་གིས་བོད་རྒྱ་གྲོས་མོལ་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་ཤུགས་རྒྱག་ཆོག་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་དང་། ཁྲིམས་འཆར་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གིས་བོད་རྒྱ་བར་གྱི་འཁྲུག་རྩོད་དེ་ད་དུང་ཐག་ཆོད་མེད་པ་ཞིག་མཚོན་གྱི་ཡོད་ལ། བོད་མི་མང་གི་མ་འོངས་པ་དེ་ནམ་ཡིན་ཡང་བོད་མི་མང་ཚོའི་སོ་སོ་ཡི་ལག་ལ་ཡོད་པ་རེད་ཅེས་བཀོད་འདུག། དེ་བཞིན་དུ་ཇིམ་མ་གྷར་ཝིན་ལགས་ནས་ཀྱང་བོད་པ་ཚོའི་ཁེ་དབང་དང་བོད་མིའི་རང་ཐག་རང་གཅོད་ཀྱི་ཁེ་དབང་དེ་རྒྱལ་སྤྱིའི་ཁྲིམས་ཀྱིས་ངོས་ལེན་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བོད་མི་ཚོའི་རང་ཐག་རང་གཅོད་ཀྱི་ཁེ་དབང་བཙན་འཕྲོག་བྱས་པ་རེད་ཅེས་གསུངས་འདུག། ཡང་ཇེཕ་མར་ཁ་ལི་ལགས་ནས་ཁྲིམས་འཆར་དེ་ལས་བོད་དང་རྒྱ་ནག་བར་གྱི་ལོ་རྒྱུས་ཐོག་གི་དཀའ་རྙོག་དེ་ད་དུང་ཐག་ཆོད་མེད་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། བོད་ཀྱི་མ་འོངས་པའི་སྐད་ཆ་བཤད་དབང་དེ་མཐར་ཐུག་ན་བོད་མི་མང་ལ་དབང་གི་རེད་ཅེས་གསུངས་འདུག། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་དེ་རིང་རེས་གཟའ་ཕུར་བུ་ཉིན་ལ་སྦ་ར་སེལ་སི་ནང་གི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་ར་ནང་དུ་ཕེབས་ནས་ཡུ་ཁུ་རེན་ལ་གོ་ལག་མང་བ་རོགས་སྐྱོར་གནང་རྒྱུ་གི་འབོད་སྐུལ་ཞུས་གནང་འདུག། ཡུ་ཁུ་རེན་གྱི་དམག་འཁྲུག་བྱུང་ནས་ལོ་གཅིག་འཁོར་རྒྱུར་ཐག་ཇེ་ཉེ་ཆགས་ཡོད་པ་དང་བསྟུན་ནས། སྲིད་འཛིན་ཛེ་ལན་སི་ཀི་མཆོག་རྒྱལ་ཁབ་གསུམ་གྱི་ནང་དུ་ཆེད་ཕེབས་ཀྱིས་ཡུ་རོབ་མཐུན་གྲོགས་ཚོའི་རོགས་སྐྱོར་འཚོལ་བཞིན་པ་དང་། རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་ཛེ་ལན་སི་ཀི་མཆོག་དབྱིན་ཇིའི་གྲོས་ཚོགས་སུ་ཕེབས་ནས་གཏམ་བཤད་གནང་ཡོད་ཅིང་། ཁོང་གིས་མོ་སི་ཁོས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཉིན་དང་པོ་ནས་དུས་ད་ལྟ་བར་དུ་དབྱིན་ཇིའི་མི་མང་ཚོས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། སྐབས་དེར་དབྱིན་ཇིའི་སྲིད་བློན་མཆོག་གིས་དབྱིན་ཇིས་ཡུ་ཁུ་རེན་གྱི་གནམ་གྲུ་གཏོང་མཁན་ཚོ་ལ་དམག་སྦྱོང་སྤྲོད་རྒྱུ་གསལ་བསྒྲགས་གནང་ཡོད་པ་དང་། ད་ལྟ་ཡུ་ཁུ་རེན་གྱི་དམག་མི་ཁྲི་གཅིག་ལྷག་ཙམ་གྱིས་དབྱིན་ཇིའི་རྟེན་གཞིའི་ནང་དུ་དབྱིན་ཇིའི་འཐབ་རྒོལ་བཀོལ་སྤྱོད་བྱས་ནས་དམག་སྦྱོང་བྱེད་བཞིན་པ་རེད། དེ་ནས་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོར་སྲིད་འཛིན་ཛེ་ལན་སི་ཀི་མཆོག་ཕ་རི་སི་ནང་དུ་ཕེབས་ནས་ཧྥ་རན་སི་དང་འཇར་མ་ནིའི་དབུ་ཁྲིད་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་འདུག། འཇར་མ་ནི་དང་ཌེན་མཱརཀ། ནེ་དར་ལན་བཅས་ནས་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་ལ་ལེ་ཕར་རྟགས་ཅན་གྱི་འཐབ་རྒོལ་རྙིང་པ་གྲས་100ལྷག་ཙམ་གྱི་གཏོང་འཆར་ཡོད་པ་གསལ་བསྒྲགས་བྱས་འདུག། ཉེ་དུས་འཇར་མ་ནི་གིས་ལེ་ཕར་2རྟགས་ཅན་གྱི་འཐབ་རྒོལ་14དང་གཞན་གོ་ལག་གསར་པ་མཁོ་སྤྲོད་བྱ་རྒྱུ་ཕྱིར་བསྒྲགས་བྱས་ཡོད་པ་ལས་གཞན། ཨ་མི་རི་ཀས་ཀྱང་ཨེ་བྷ་རམ་སི་རྟགས་ཅན་གྱི་འཐབ་རྒོལ་30མཁོ་སྤྲོད་བྱ་རྒྱུ་ཡི་ཁས་ལེན་གནང་ཡོད་པ་རེད། འདས་པའི་ལོ་འགའ་ཤས་ནང་དུ་ཨ་མི་རི་ཀས་ཉུང་མཐའ་ཡང་གླིང་ཆེན་ལྔ་ཡི་ཐོག་ལ་རྒྱ་ནག་གི་སོ་ཉུལ་ལྒང་བུ་རྙེད་ཡོད་པ་དང་། ད་ལྟ་ཨ་མི་རི་ཀའི་ཕྱོགས་ནས་གནད་དོན་དེ་དང་འབྲེལ་ནས་བརྟག་དཔྱད་ནན་མོ་བྱེད་བཞིན་ཡོད་པ་མ་ཟད། ཞིབ་འཇུག་གི་གྲུབ་དོན་ཁག་སོ་སོ་ཡི་མཐུན་གྲོགས་རྒྱལ་ཁབ་ཚོ་ལ་མཁོ་སྤྲོད་བྱ་རྒྱུ་ཡིན་པ་བརྗོད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཡན་སི་ཊོལ་ཊེན་བྷར་གི་ལགས་གཉིས་ཀྱིས་གསར་འགོད་གསལ་བསྒྲགས་སྐབས་སུ་རྒྱ་ནག་གི་སོ་ཉུལ་ལྒང་བུ་གི་གནད་དོན་སྐོར་ལ་གླེང་སློང་གནང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་ལགས་ནས་ད་ལྟ་ཨ་རི་ཡིས་ལྒང་བུ་དེ་ཚོ་བསྡུ་རུབ་བྱེད་བཞིན་ཡོད་པ་དང་། དེ་དག་གིས་སོ་ཉུལ་བྱས་ཡོད་མེད་ཐད་ཚན་རིག་གི་ཐོག་ནས་བརྟག་དཔྱད་ནན་མོ་བྱེད་བཞིན་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་དང་འཛམ་གླིང་རྒྱལ་ཁབ་ནང་གི་ཨ་རིའི་གཞུང་ཚབ་ཁང་། དེ་བཞིན་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་དེ་ཡི་སྐོར་གྱི་ཆ་འཕྲིན་དང་ཞིབ་འཇུག་གྲུབ་དོན་སོགས་གང་མགྱོགས་ཕུལ་རྒྱུ་ཡིན་ལ། རྒྱ་ནག་གི་བྱེད་སྟངས་དེས་གླིང་ཆེན་ལྔ་པོ་ཡི་བདག་དབང་ལ་གནོད་ཀྱི་ཡོད་པ་རེད་ཅེས་ནན་བརྗོད་གནང་འདུག། ཡང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་ཀྱང་གསར་འགོད་པ་ཚོར། རྒྱ་ནག་གི་ལྒང་བུ་ཨ་རི་ཡི་གནམ་ལ་འཕུར་ཡོད་པ་དེས་རྒྱ་ནག་གཞུང་གི་སྤྱོད་ལམ་བྱེད་སྟངས་ངན་པ་ཞིག་མཚོན་གྱི་ཡོད་པ་རེད་ཅེས་གསུངས་འདུག། ཐུར་ཁེ་དང་སི་རི་ཡ་ལ་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ས་ཡོམ་འགུལ་ཚད་བདུན་ཚེག་བརྒྱད་ཅན་ཞིག་བྱུང་ནས། དེ་རིང་རེས་གཟའ་ཕུར་བུ་ཉིན་གྱི་བར་དུ་ཉུང་མཐའ་ཡང་མི་15000ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། ད་ལྟ་ཡུལ་དེར་ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་ཁག་ཚ་ཚ་འུར་འུར་ངང་སྤེལ་བཞིན་པ་རེད། ས་ཡོམ་བྱུང་ནས་ཆུ་ཚོད་72རྗེས་སུ་ཐུར་ཁེའི་ཤར་ལྷོ་ཁུལ་དུ་གྱང་རོ་ཞིག་གི་ནང་དུ་ཆུ་ཚོད་1གི་ནང་དུ་བུ་མོ་གཅིག་དང་བུད་མེད་གཅིག་གི་སྲོག་སྐྱོབ་ཐུབ་པ་རེད། ཁོ་གཉིས་དང་ཐག་ཉེ་ས་ལ་ཡོད་པའི་མི་གསུམ་འདས་གྲོངས་སུ་ཕྱིན་ཚར་ཡོད་པ་ཤེས་རྟོགས་བྱུང་འདུག། ཐུར་ཁེའི་གཞུང་གི་གོད་ཆག་དོ་དམ་ལས་ཁུངས་ཀྱིས་དེ་རིང་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན། ད་ལྟ་ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་ཚ་ཚ་འུར་འུར་ངང་སྤེལ་བཞིན་ཡོད་པ་དང་། མི་101000ལྷག་ཙམ་གྱིས་མྱུར་སྐྱོབ་ལས་གཞི་ནང་དུ་མཉམ་ཞུགས་བྱས་ཡོད་པ་མ་ཟད། འདྲུད་འཐེན་འཁོར་ལོ་དང་ལྗིད་འདེགས་འཁོར་ལོ་སོགས་5500ལྷག་ཙམ་གྱིས་གོད་ཆག་ཐེབས་ས་ལ་མངགས་གཏོང་བྱས་ཡོད་པ་བརྗོད་འདུག། ད་ལྟ་ཡུལ་དེར་རྒྱལ་སྤྱིའི་ཐོག་ནས་རོགས་སྐྱོར་གང་མང་སླེབས་ཀྱི་ཡོད་ཀྱང་། གནམ་གཤིས་གྲང་ངར་ཆེ་དྲགས་པའི་ཐོག་ལ་ཉེ་དུས་ས་ཡོམ་ཆུང་ཆུང་ཐེངས་མང་བྱུང་ཡོད་པ་སོགས་ཀྱིས་མྱུར་སྐྱོབ་ལས་གཞི་ལ་བར་ཆད་བཟོས་ཡོད་པ་དང་། མིའི་འཆི་སྐྱོན་བྱུང་བའི་གྲངས་འབོར་ཤུགས་ཆེ་ཡར་འཕར་སྲིད་པ་རེད་འདུག། ཐུར་ཁེའི་སྲིད་འཛིན་ཨེར་ཏོ་གན་གྱིས་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་ཐེབས་སའི་ཞིང་ཆེན་ལྔ་ཡི་ནང་གི་འདས་པོ་ཚོ་ལ་དམིགས་ནས། རྒྱལ་ཡོངས་སུ་ཉིན་བདུན་རིང་ལ་མྱ་ངན་ཞུ་རྒྱུ་དང་། ཞིང་ཆེན་ལྔ་པོར་ཟླ་བ་གསུམ་རིང་ལ་དྲག་པོའི་ཁྲིམས་གཅོད་བསྡམ་རྒྱུ་གི་གསལ་བསྒྲགས་སྤེལ་འདུག། ཆི་ལི་རྒྱལ་ཁབ་ཏུ་བདུན་ཕྲག་གོང་མའི་ནང་ས་ཆ་ཞིང་ཆུ་ཨེ་ཁེར་སི་766000ལྷག་ལ་མེ་སྐྱོན་ཤོར་བ་དེ་སེལ་ཐབས་སུ། ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཆི་ལི་རྒྱལ་ཁབ་ཀྱི་སྲིད་འཛིན་གྱིས་རྒྱལ་ཁབ་གང་མང་ཞིག་ལ་མེ་གསོད་ཐད་ནས་རོགས་པ་གནང་རོགས་ཞེས་འབོད་སྐུལ་ཞུས་གནང་འདུག། མེ་སྐྱོན་དེ་ལས་ད་ཕན་ཉུང་མཐའ་ཡང་མི་24་ལ་འཆི་སྐྱོན་དང་མི་2000་ལྷག་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། གྲོང་རྡལ་ཧྲིལ་པོར་གཏོར་བརླག་ཐེབས་ཡོད་པ་རེད། ཆི་ལིའི་སྲིད་འཛིན་བོ་རིག་གིས་ད་ཕན་སི་པེན་དང་ཨི་ཁུའེ་ཌོར། མེག་སི་ཁོ་བཅས་ཀྱི་རྒྱལ་ཁབ་ཚོ་ཡི་དང་བླངས་རོགས་སྐྱོར་ཚོགས་པ་ཁག་ཅིག་སླེབས་ཡོད་པ་དང་། དེ་ནས་ཉིན་འགའ་ཤས་རྗེས་ལ་སྦྲ་ཟིལ་རྒྱལ་ཁབ་ནས་རོགས་སྐྱོར་ཚོགས་པ་ཞིག་སླེབས་འཆར་ཡོད་པ་མ་ཟད། ད་ལྟ་ཁོ་ཚོ་ཡིས་ཕོར་ཅུ་གྷལ་དང་ཨ་མི་རི་ཀའི་རྒྱལ་ཁབ་གཉིས་དང་དེ་དོན་ཐད་གྲོས་མོལ་གནང་བཞིན་ཡོད་པ་གསུངས་འདུག། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་བོད་དང་འབྲེལ་བའི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་མི་ཚེ་དངོས་བྱུང་དང་འབྲེལ་བའི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཅེས་པའི་དཔེ་དེབ་གཅིག་དང་གཞན་དཔེ་དེབ་བཞི་དབུ་འབྱེད་གནང་འདུག། དེ་རིང་ཚེས་9་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆགས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དབུ་བརྙེས་ནས་ལོ་1་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་འགྲེམས་སྟོན་ཁང་གི་སྒྲ་འཇུག་གནས་བཤད་དང་དྲ་ཚིགས་བཟོ་བཀོད་གནང་བ་བཅས་དབུ་འབྱེད་གནང་ཡོད་པ་རེད། ཡང་ཉིན་དེ་ལ་བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་བོད་གནས་ལྟ་ཞིབ་ཚོགས་པས་ཁམས་བྲག་འགོ་རུ་རྒྱ་ནག་གཞུང་གི་དམ་དྲག་དང་ལྷག་པར་དུ་ནང་པའི་སྐུ་བརྙན་གཏོར་བཤིག་བཏང་བ་སོགས་ཆོས་དད་རང་དབང་ལ་གཏོར་རྒོལ་ཚབས་ཆེ་གཏོང་ཡོད་པའི་སྐོར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་དེའི་སྐོར་ལ་བགྲོ་གླེང་གནང་འདུག། ཚེས་9་ཉིན་རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་བོད་མི་མང་སྤྱི་འཐུས་ལྷན་ཁང་དང་བཀའ་ཤག་ཏུ་ཕེབས་ཏེ་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བཙན་བྱོལ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་ཅིག་སྐོར་ལ་བཀའ་མོལ་གནང་འདུག། མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།